ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། ད་དེ་ད་ལ་འོ་ཟེར་ལ་ཆར་པ་ཞེ་པོ་རྒྱག་འདུག་རོ། ད་དེ་ལམ་ཁ་པུ་ར་ལུག་སོ་དེ། ལམ་ཁ་པུ་ར་ས་པུ་ར་ལུག་སོ། ད་མ་གི་པུ་ར་བཀབ་བཞག་ཉམས་སོང་ཨེ། ཀོ་ཊི་གི་བ་ལ་པུ་ར་ཆར་པ་གང་སོང་། པུ་ར་བཀབ་བཞག་སོ་མ་གི། ཨོ་ད་པུ་ར་ལུག་ས་ཞེ་པེ་ས་སུ་ཀུན་གྱི་སུ་ཉམས་སོང་། ཡ་ལམ་ཁ་ཞོ་རེད་དེ་ལམ་ཁ་དེ་པུ་ར་མ་ཤིག་ཚ་སོ་དེ། ཀན་ཙ་པུ་ར་ལུག་བཞག་ཉམས་སོང་། ད་འདི་ལུག་གི་འདུག་བ་ད་དེ། མི་མང་ད་ལུག་གི་འདུག་ཨོ་ད་ཉང་སི་པེ་ས་སི་ཁ་ཅོག་ད་ཁོང་ཚོ། ད་དེ་པུ་ར་ལུག་གི་འདུག་ད་དེ་ཚང་མ་པེ་ས། ད་དེ་ཁང་པ་ལུག་ས་རེད། ཨ་མ་གང་མ་ཆུ་ལིག་འདུག་སོང་། དེ་པུ་ར་ལུག་གི་རེད་ད། ད་པེ་ས་སི་ཁོང་ཚོ་དེ་བྱམས་བརྩེ་ཁང་པ་ལུག་འདི་ད། ཆུ་ཤུ་ད། ཕ་གི་ལུག་གི་འདུག་དེ་ས་ལུག་གི་འདུག་མ། ད་གང་ནི་མ་ས་ད་པུ་ར་ལུག་ཡོང་གི་འདུག་ད་ཁ་ཅོག་ར་ཉང་སུ་ཀུན་ཅུ་སུ་ང་ནི་པེ་ས་སི་ད། ད་བྱམས་སུམ་དེ། དེ་མ་པུ་ར་ཀན་ཙ་པུ་ར་ལུག་ས་ཤ། ད་མ་གི་བ་ལ་ཀོ་ཊི་ལ་ཉེན་ཁ་ཅེ་འུ་དོ་མ་ས་པུ་ར་ལུག་ཤ། ད་ཁ་ཅོག་ར་ཀུན་ཅུ་སུ། ད་ཨེ་འདྲེ་པུ་ར་ལུག་འགྲོ་དོ་ཀན་ཙ་མིན་ཏོ། ཉང་ས་པེ་ས་ད་ཆར་པ་ནི་ཆེ་གི་མིན་དོ། ད་ཉང་སོ་ད་རེ། ནམ་རྒྱུན་ད་ལོ་སེམས་ཡོད་མ་རེད། ད་གང་ཤེས་ན་པེ་ས། ས་པུ་ར་ལུག་ས་ཤ་མིན་དོ་ད། ང་ནི་ཤི། དེ་ཚང་མ་ཤ་ཐབ་ཚང་པུ་ར་ཤོར་ས་འདུག་ད་བ་ས་མིན་འདུག་ད། ད་པུ་ར་ལུག་གི་འདུག་ད་ཉང་སི་པེ་ས་དེ། ཀུན་ཅུ་སུམ་ཁང་པ་ཉེན་ཁ་ཅེ་འུ་དེ་ཐབ་ཚང་པུ་ར་ཉེན་ཁ་ཤ་ད་ཁ་ཅོ། ཐབ་ཚང་བ་དེ་ས་པུ་ར་ཤོར་ས་ཤི། ད་མ་འདོད་ལུག་གི་འདུག་ཁ་ཅོ་བ་ལ་མི་ཡོད་རེད། ཀོ་ཊི་དེ་ཁང་པ་རེད་བ་ལ། བ་ལ་ཁང་པ་རེད། ད་ང་ནི་ཤེས་ཡོད་འདུག་ད་ཁར་ཅོ་རེད་ཀུན་ཅུ་སུམ། ད་འདོད་དེ་གང་མ་ཆུ་ལིག་འདུག་ཞུ་ལུ་ཝེར་ཤ། ནོ་ལ་ཀུན་ཅུ་ཁེ་པེ་ས་སི་ད། ཡ་ད་ད་དེ་ཚང་མ་ཀན་ཙ་བ་ནི་པུ་ར་ལུག་ས། ད་དེ་པུ་ར་སེ་ཀ་ཁེ་ཤེ་དེ་དེ་ནི་མ་ས་ད་པུ་ར་ལུ་ཝེར་ཤ། དེ་བ་ལ་ས་པུ་ར་ལུག་ས་ཤ་ད་ཀན་ཙ་དེ་པུ་ར་འགྲོ་ཡར་ཤ་ཏོག་ཏོག་རེད། དེ་བྱམས་བརྩེ་ཁང་པ་བ་ལ་དོ་དེ་བ་ལ་ས་ཤོར་ས་ཤི་བ་ནི། ཉང་སི་ད་པེ་ས་སི་ཀུན་སུ། ཆར་པ་ནི་ཆེ་གི་མི་འདུག་དེ། དེ་པུ་ར་སེ་ཀ་ཁེ་ས་ཤ་ད་དེ་པུ་ར། དེ་པུ་ར་སེ་ཀ་ཁེ་ལིན་ཀོ་ར་མ་འགྲོ་ཡར་ཤ་ད། ད་ཁ་ཅོ་ང་ཚོ་བྱེད་མི་འདུག་ལག་ཆ་ཁྱེར་ནས་བྱེད་ཁེ་ཁེ་མི་འདུག་ད། དེ་ཉང་སུ་བ་ནི་མ་བ་ལ་ད་ས་ལ་དེ་དེ་མ་ལུག་ནི། འོ་ཙི་ད་ཁོ་མི་གང་ག་ཞེ་ན་གི་ད་ཡོང་དུ་ཞིག་ཉིན་རྒྱ་ཉིད་དུ་ཆར་པ་ཤི་མ་བཞག་དེ་ཨེ་འདྲ་འགྲོ་གི་འདུག་ཆུ། ཆར་པ་རྒྱ་དང་མ་ད་ཆུ་ཨེ་འདྲ་ཡོང་གི་འདུག་ཞེ་ན་ལ་ཀུན་ཅུ་སུ། बाप रे। ཨོ་ད་དེ་ཅིག་གཟིགས་རོགས་གནང་ཞུ་ཡིན། ད་ལ་འོ་སི་ལ། ད་ད་རེས་དེ་དེ་ནི་མ་ལམ་ཁ་དེ་པུ་ར་ལུག་སོ། ཉི་མ་དེ་ཚུལ་ཁྲིམས་ཁོ་ཚོའི་བསྡད་ས་ཁང་པ་དེ་རེད། དེ་ཡང་དེ་ཁ་སང་ཡེ་ཤེས་སྒྲོལ་དཀར་དེ་ཡང་ལམ་ཁ་བཟོས་རེད། ད་དེ་ལམ་ཁ་དེ་པུ་ར་ལུག་སོ། ཆ་ཚང་ཞིག་མར་ལུག་སོ། དེ་བ་དེ་སྙིང་རྗེ་བྱམས་ཆེན་གྱི་དེ་ཐབ་ཚང་རེད། ད་ཁོ་ར་ཐབ་ཚང་ད་དེ་བ་དེ་བྲག་ཆེན་པོ་ཞིག་འདུག་དེ་རྒྱབ་བྱས་མ་གཏོགས་གཞན་གྱི་དེ་མར་འགྲོ་ཡ་རེད་ཤག་ཨོ་དེ་འདྲ་རེད་དེ། ད་དེ་གཅིག་གཟིགས་དང་ཚང་མ་ལ། ད་ཡི་གང་དུ་མ་ད་ལྟ་ཡི་གེ་རྩྭ་རྡོག་རྡོག་ཟ་པུ་ར་མ་ལུག་ཡ་རེད་ཤག་ཡི་གེ་ཡི་གེ་པུ་ར་སེ་ཀ་རྒྱུག་ཚར་ཤག་ད་དེ་ཁང་པའི་སྒང་ལ་ཡ་དེ་འདྲ་ཆགས་དེ་རེད་དེ། ད་ལྟ་འདི་བ་དེ་ལྕགས་ཤོག་བརྒྱབ་ཡོད་རེད། འདི་གི་བྱིའུ་བརྒྱབ་ཤག་ལྕགས་ཤོག་ཉི་མ་ཚང་བརྒྱབ། འདི་ངས་བརྒྱབ་རེད། ཚང་། འདི་གི་རྡོ་ཆེན་པོ་ཞིག་བརྒྱབ་འདུག་དེ་མེད་ན་ཚང་ཚང་ཞིག་ད་པུ་ར་འདི་གས་པུ་ར་འདི་མ་འགྲོ་རེད་ད། ད་ནི་སོ་ཞུ་བརྒྱབ་ཚང་མ། དེ། ལགས་སོ། ད་ད་ག་རང་ཡིན་ད། ད་དེ་ཡག་པོ་གཟིགས་རོགས་གནང་ཚང་མ་སྙིང་རྗེ། དེ་ད་ལགས་སོ། ད་དེ་འདྲ་རེད་ད། ད་རེས་ཉི་མ་ཉིན་གང་ཆགས་པར་ཞོག་ད་ཞོགས་ཀས་ནི། ད་དེ་བི་ཀྲམ་དང་དེ་རྒྱལ་མཚན་བྱས། ཕུ་དགྲ་འདུལ་ལགས་བྱས་ཁོང་ཚང་མ་སླེབས་ལྟ་གོ་རེད་ད་བ་ནི། ཞེ་ན་སོགས་དཔེ་ལུག་དེ་ཤ་ནི། དེ་ཨེ་འདྲ་ཞེ་ན་སོགས་ལུག་ས་དེ་ཁང་པ་ལ་ཉེན་ཁ་འདུག་བ་ནི། ཆར་པ་གི་ལ་ཉིན་རྒྱ་ཉིད་དུ་ཀུན་ད་ལྟ་གོ་རེད་དེ། ད་ཁོང་ཚོ་བ་ནས་ལྟ་གོ་རེད། ག་རེ་ག་འདྲའི་ལུག་ཤ་ག་འདྲ་ཞིག་པར་རྒྱབ་ཅིག་འོ་དེ་རྒྱ་གར་བི་ཀྲམ་ལ་ངེས་དེ་ཡིན་པར་དང་རོ་ང་ཚོ་འོ་དེ་ལྟ་དེ་ཤ། ད་ག་རེ་བྱེད་ཀྱི་ཡོད་ན་གང་ཤེས། ཆར་པ་ཆེ་ཅེས་མི་འདུག་ཆར་པ་ཤི་མ་རྒྱབ། ཁང་པ་བ་ནས་ལུས་ཉན་གོ་འདུག་ཞེ་ན་སོགས་དཔེ་མི་ད་དེ་ད་རྒྱ་གར་དང་པུ་ར་རོགས་པ་བྱེད་ག་སླེབས་སོ། ཚང་མ་རྒྱ་གར་ཁྱོ་ག་སྐྱེ་དམན་གང་ག་དེ། ད་དེ་དྲག་ཤོས་སྤུ་རེད་དེ། SDM གི་དྲག་ཤོས་གཡར་སོ་ང་ཚོ་ལ། ང་ཚོ་ལ་དྲག་ཤོས་མི་འདུག་ར། SDM གི་གཡར་ནས་ད་དེ་དྲག་ཤོས་སྤུ་གོར་དེ། དེ་ནས་མ་དྲག་ཤོས། མ་གི་ད་ས་ག་འདྲའི་ལུག་ཤོས་ད་མ་གི། པུ་ར་ཀོ་ཊི་སྒང་ལ་ཁང་པ་སྒང་ལ་པུ་ར་ས་པུ་ར་ལུག་དེ་ད་མ་གི་རྡོ་དང་ས་དང་པུ་ར། ད་དེ་དྲག་ཤོས་སྤུ་གོ་རེད་དེ་ནས་མ། དཔེ་དྲག་ཤོས་སྤུ་ན་མ་ཆང་ནས་གཏོར་བ་དེ་ཆང་ནས་གཏོར་ནས་དཔེ་ས་ལུག་ཡ་ཉུང་རུ་ཕྱིན་སོང་ད། ཞུ་མ་ག་བ་ས་ལུག་ནས་དངོས་གནས་ཁོ་ར་བོད་པ་གང་ག་སོ་སོ་ཆང་ནས་གཏོར་ན་དཔེ་ཡག་པོ་འདུག་ད་དངོས་གནས་ཁོ་ར་ད་གི་ཞུ་ལུག་གི་འདུག་ར། ཆང་ནས་གཏོར་ར་སྐམ་དེ་རེ་ཤ་ཞིག་ད་མ་ཅེ་ལུག་ད་གི་ཞུ་ལུག་གི་འདུག་ཆང་ནས་གཏོར་ར་ཕན་ཚུ་མེད་ཧན་གཏོར། དེ་ད་དྲག་ཤོས་སྤུ་དེ་རེད། ད་དེ་གཞུང་གི་གཡར་སྐྱོར་ད་SDM གི་གཡར་སོ་དྲག་ཤོས། གཞན་པ་ང་ཚོར་དྲག་ཤོས་ཆེན་པོ་མི་འདུག་ཁོང་ཚོ་གི་དྲག་ཤོས་ཆེན་པོ་ཆེན་པོ་གཉིས་ཐམ་པ་གཡར་ས། ད་དེ་ད་ཕན་གི་རེད་བ། དེ་མི་སོང་། ཁྱོ་ག་གང་ག་རོགས་པ་བྱེད་མཁན་མང་པོ་ཡོད་རེད། ये भी तो खतरा हो गया ना वहाँ पर माँ। མ་ཤི་ན་དེ་པུ་ར་རློན་པ་ད་ཚང་མ་ཆར་པ་ཅན། འདི་བ་པུ་ར་སྟོང་པ་རེད། འདི་བ་ད་ག་ཀན་ཙ་བ་པུ་ར་སྟོང་ཀན་ཙ་རི་ཆོ་ཆོ་རེད། ཀན་ཙ་པུ་ར་སྟོང་པ་རེད། ཨ་མ་ཆར་པ་ཆེ་ཅེ་མི་འདུག་ད་དཀའ་ལས་རེད་ཤག་ཀུན་སུ། བོད་པ་ཅེ་པུ་ར། ཚང་མ་རོགས་པ་བྱེད་ག་སླེབས་ཤག་དེ་སྙིང་རྗེ་དཔེ་ཡག་པོ། ད་འདི་SDM ཡོང་ངེས་རེད་ས། SDM ཡོང་ཐུབ་མ་སོང་། ཁ་ཅིག་ཆར་པ་རྒྱག་འདུག་ལ་ས་སྙིང་རྗེ། SDM སླེབས་ཐུབ་མ་སོང་། ད་ང་ཚོ་གི་པར་དཱན་ཡོད་ར། དེ་བི་ཀྲམ་སླེབས་སོང་། དེ་རོགས་པ་བྱེད་ག་དཔེ་ཡག་པོ། ཚང་མ་རོགས་པ་བྱེད་ག་སླེབས་སོང་། དཔེ་ཡག་པོ་བྱུང་སོང་། ད་དེ་ནི་མ་སྤྲད། ཆར་པ་ཞུ་རྒྱག་ཆར་པ་ཆེ་གི་མི་འདུག་ད་གང་ཞིག་